ལགས་སོ། ལྷན་རྒྱས་ཚང་མ་ལོ་ལ་སྔ་དྲོ་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཡང་ད་ནམ་རྒྱུན་ནམ་ཞག་དུས་རྒྱུན་དུ་ནི་སོ་སོ་གི་གལ་ཆེ་བ་གི་བཀྲ་ཤིས་བདེ་ལེགས་ཕུར་པ་ལགས། བཀྲ་ཤིས་བདེ་ལེགས། ཨ་ནི་འཚོ་བ་བསམ་རྒྱུ་ར་བ་བཤད་ཡ་ཡོད་དུས་ཙམ་པ་སོ་སོ་གི་དམིགས་བསལ་གྱི་དུས་ཚོད་དེ་འདྲའི་བསྟན་བསྡད་དགོས་པ་སོང་ཙང་། དེ་རིང་ད་དམིགས་བསལ་གྱི་དུས་ཚོད་ཞིག་བཏོན་བྱས་ཡང་རྣམ་པ་ཚོ་མཉམ་དུ་ཇ་ལ་མ་ལ་ཅིག་འཐུང་ན་བསམ་ས་རོགས་ཅིག་དྲན་བྱས། ད་རིང་ཐད་ཀར་རྒྱང་སྲིང་ནང་སླེབས་བསྡད་ཡོད། ད་དེ་རིང་ངས་ད་རིང་ད་རྣམ་པ་ཚོ་ཚང་མ་ལོག་གི་མཁྱེན་གསལ་རེད། ང་ཡ་ལོ་མང་པོ་རྗེས་ལ་ཧ་ལམ་ལོ་བརྒྱད་ཅིག་གི་རྗེས་ལ་ཡ་རྒྱ་གར་ཅིག་ཕྱིན་པ་རེད། དེའི་ནང་ནས་དམིགས་བསལ་གྱི་རྡ་རམ་ས་ལ་ཕྱིན་བྱས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཅིག་ཞུས་པ་རེད། སོང་ཙང་དེ་འདྲའི་ཞིག་སྒང་ནས་ད་རེས་ད་ལོ་བརྒྱད་ལ་ཡ་རྒྱ་གར་ཕྱིན་བཞག་དུས་ད་སྐྱབས་མགོན་རིན་པོ་ཆེ་མཇལ་བཞག་པའི་སྐབས་ནས་དེའི་ནས་བཟུང་ནས་སོ་སོ་སེམས་པ་ནང་ལོགས་ལ་ཚོར་བ་ག་འདྲ་བྱུང་ཡོད་མེད་འདིའི་སྒང་ལོགས་ལ་དང་། རྒྱ་གར་ནང་ལོགས་ལ་སོ་སོ་གི་དགའ་པོ་ཉེ་པོ་རེད། དེ་ག་ནང་བཞིན་སོ་སོ་ལ་ནམ་ཞག་དུས་རྒྱུན་དུ་ནས་རྒྱབ་སྐྱོར་བྱེད་བསྡད་མཁན་རེད། དེ་ག་ནང་བཞིན་ཅིག་གི་རྒྱ་གར་ནང་ལོགས་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཕྱག་ལས་གནང་བསྡད་མཁན་ད་མི་སྣ་མང་པོ་ཅིག་མཇལ་ཡ་ཅིག་བྱུང་། དུས་ཚོད་ཅིག་བཏང་ཡ་གི་གོ་སྐབས་ཅིག་བྱུང་། སོང་ཙང་དེ་འདྲའི་སྒང་ལོགས་ལ་རྣམ་པ་ཚོ་མཉམ་དུ་མདོར་བསྡུས་བྱས་ཅིག་ཚིག་ཁ་ཤས་ཅིག་མར་ཅིག་རྣམ་པ་ཚོ་མཁྱེན་རྟོགས་ཆེད་དུ་ལ་ཞུས་ན་བསམ་ས་རོགས་ཅིག་དྲན་བྱས། ད་རེས་ཐད་ཀར་རྒྱང་སྲིང་ནང་སླེབས་བསྡད་ཡོད། ཐོག་མ་འདིའི་ནང་ལོགས་ལ་ད་རེས་ངས་ཛ་དྲག་གི་ཐོབ་བྱ་གོ་བྱ་ལ་ཡ་བདུན་ཕྲག་གཉིས་རིང་ག་ལ་རྒྱ་གར་འགྲོ་དགོས་ཡ་གི་རྒྱུ་མཚན་དང་རྒྱ་གར་འགྲོ་ཡ་གི་བསམ་མནོ་འདྲ་བོ་ཅིག་ག་འདྲས་སེ་འཁོར་སོང་ལབ་པ་ཡིན་ན། རྣམ་པ་ཚོ་མང་པོ་ཅིག་ངས་ཐད་ཀར་རྒྱང་སྲིང་གཟིགས་བསྡད་མཁན་དང་རྣམ་པ་ཚོ་མང་པོ་ཅིག་གིས་ཧ་ལམ་ད་ང་2019་ནས་བཟུང་ནས་ངའི་ཐད་ཀར་རྒྱང་སྲིང་ནང་ལོགས་ལ་ང་དང་མཉམ་དུ་ཨ་ནི་ཕེབས་བསྡད་མཁན་གང་ཟག་མང་པོ་ཅིག་གིས་མཁྱེན་གྱི་རེད་བསམ་ས་རོགས་ཅིག་དྲན་གྱི་ཡོད། གང་ཟེར་ན། 2019་ལོ་ནས་ད་ངའི་ཨ་མ་གྲོངས་འགྲོ་མཁན་གྱིས་ང་ལ་ཡ་རེ་བ་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་ཡོད་རེད། ཅིག་རྡོ་རྗེ་གདན་འདི་ནས་མར་རྟ་མགྲིན་ཁྱོད་ང་ཡིན་གཅིག་མིན་གཅིག་གནས་སྐོར་ཅིག་ཁྲིད་རོགས་བྱེད་ཨ་ཟེར་བྱས། ང་ལ་རེ་བ་ཆེན་པོ་ཞེ་པོ་ཅིག་བརྒྱབ་ཡོད་རེད། སྐབས་དེ་དུས་སོ་སོ་གི་ཡིག་ཆ་གི་དཀའ་ངལ་གྱི་ཐོག་ནས་ད་གང་ལྟར་རྒྱ་གར་འགྲོ་བྱས་ཨ་མ་འདིའི་གནས་སྐོར་ཁྲིད་ཐུབ་ཡོད་མ་རེད། འདི་འདྲའི་བྱས་ནས་ལོ་2020་ནང་ལ་ཨ་མ་གྲོངས་པ་རེད། སོང་ཙང་ད་རེས་སྐབས་དེ་དུས་ནས་མ་འོངས་པ་ལ་ང་ཡིག་ཆ་འདྲ་བོ་ཅིག་ར་ཨེ་འདྲ་བྱུང་སོང་ན། ཏན་ཏན་ཁོ་རང་ངའི་ཨ་མ་གྲོངས་ཡོད་ནའི། ང་ཨ་མ་མཉམ་དུ་ཁྲིད་ནས་འགྲོ་གི་ཡོད་ཨ་བསམ་ཙང་ཅིག་གི་ཚོར་བ་ཅིག་འཁྱེར་བྱས། རྒྱ་གར་ལ་ཏན་ཏན་ཡིག་ཆ་རག་པ་དང་འགྲོ་གི་ཡིན་བྱས་ཙང་སོ་སོ་སེམས་པ་ནང་ལ་དམ་བཅའ་ཅིག་བཞག་ཡིན་པ། ཨ་ནི་ད་རེས་ཡིག་ཆ་རག་ལོང་མེད་པ་ལ། དུས་ཚོད་བཏོན་རྗེས་ཨ་ནི་ང་རང་ཨ་མ་གྲོངས་མཁན་དེ། ཁོ་རང་གིས་ང་ལ་རེ་བ་མོ་རང་གིས་ད་ཨ་མ་གྲོངས་མཁན་མོ་རང་གིས་ང་ལ་རེ་བ། གནས་སྐོར་ཁྲིད་རོགས་བྱས། རྡོ་རྗེ་གདན་འདིར་མར་ཁྲིད་རོགས་བྱས་ཟེར་བྱས་རེ་བ་བརྒྱབ་པ་ནང་བཞིན་ཅིག་གིས་ད་རིང་ངས་རྡོ་རྗེ་གདན་དང་མཚོ་པདྨ་འདི་ཚོ་གནས་སྐོར་ཅིག་བཅར་བྱས། ཨ་མ་འདི་མཉམ་དུ་ཡོད་ཨ་བསམ་ཙང་ཅིག་གི་ཚོར་བ་ཅིག་འཁྱེར་ནས་འདུག་སེ་འགྲོ་བ་ཡིན། གང་ལྟར། ད་རིང་གི་དུས་ཚོད་འདིའི་ནང་ལོགས་ལ། ང་རང་ཨ་མ་གྲོངས་མཁན་འདི་ང་མཉམ་དུ་མེད་པ་ཡིན་ནའི། ཨ་ནི་ཡོད་པའི་གི་ཚོར་བ་འདྲ་བོ་དང་། དགའ་ཚོར་ཅིག་ཡོད་ར། འདི་སེམས་པ་ནང་ལོགས་ལ་ཞེ་པོ་ཅིག་སླེབས་སོང་། འདི་འདུག་དེ་འདྲའི་ཅིག་ཐོག་ནས་ཐོབ་བྱ་གོ་བྱ་ང་ཡ་རྒྱ་གར་འགྲོ་ཡ་གི་འཆར་གཞི་སྟེ་རྒྱ་གར་འགྲོ་ཡ་གི་བསམ་བློ་ཅིག་འཁྱེར་བྱས་རྒྱ་གར་བཅར་བ་ཡིན། དེ་ནས་རྒྱ་གར་སླེབས་ཚར་བ་དང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུ་དུས། ང་རང་ཨ་མ་འདི་ང་མཉམ་དུ་ལ་ཡ་བང་སྒྲིག་བྱས་ཡོད་ཨ་བསམ་ཙང་ཅིག་གི་སེམས་པ་ནང་ལ་འཁྱེར་བྱས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞིག་བཅར་བ་ཡིན། རྣམ་པ་ཚོ་མང་པོ་ཅིག་གི་ཐུགས་ལ་ཡ་འདི་དགོངས་མདོག་ཁ་པོ་རེད་ར་བ། ཅིག་གི་གཏམ་ཚེ་སྔར་དང་མ་འདྲ་བ་འགྱུར་བ་འགྲོ་ཤག་དེ་གཏམ་ཚེ་སྔན་མ་ནང་བཞིན་དེང་སང་དྲ་རྒྱ་སྒང་ལོགས་ལ་སྐད་ཆ་དེ་འདྲ་བཤད་ཀྱི་མི་འདུག་བསམ་ཚུལ་ལོག་ཅིག་དྲན་གྱི་ཡོད་ཀྱི་རེད། དེ་ན་རྒྱུ་མཚན་མང་པོ་ཡོད། ང་རང་འགྱུར་བ་འགྲོ་དགོས་ཡ་གི་རྒྱུ་མཚན་མང་པོ་ཡོད། ད་རྡོག་རྡོག་རྒྱུ་མཚན་གལ་ཆེ་ཤོས་དེ། ཨ་ནི་དུས་རྟག་ཏུ་སྐྱབས་མགོན་རིན་པོ་ཆེ་གི་བྱམས་སེམས་ཀྱི་ བཀའ་སློབ་འདི་འདྲའི་མང་པོ་ཞིག་གནང་ཡོང་དུས་ཙམ་པ། འདི་འདྲའི་ཅིག་ལ་གཞི་ལ་བཞག་བྱས་འགྱུར་བ་ཞིག་གཏང་དགོས་ཡ། ད་ད་ལྟ་འགྱུར་བ་ཅིག་འགྱུར་བ་འགྲོ་དགོས་ཡ་གི་རྒྱུ་མཚན་འདི་འདྲ་མར་ཞུས་བསྡད་པ་ཡིན་ན་ཞུ་བྱེད་ཅིག་ཡོད་མ་རེད། སོང་ཙང་། མདོར་བསྡུས་ནས་བཤད་པ་ཡིན་ན། ད་རིང་ཡ་རྒྱ་གར་ནང་གནས་སྐོར་ཕྱིན་པ་དང་སྐྱབས་མགོན་རིན་པོ་ཆེ་མཇལ་བ་དང་། ཨ་ནི་ང་ལ་ཡ་དགའ་མོས་བྱས་བཞག་མཁན་ཚང་མ་མཇལ་བ་འདི་ཚོ། དུས་ཚོད་གནང་བ་འདི་ཚོ། དངོས་གནས་དྲང་གནས་མི་ཚེ་འདི་གི་རིང་ནང་ལོགས་ལ་ང་རང་གི་ད་འདི་ག་ལ་དྲན་རྟེན་ཡག་ཤོས་ཅིག་ཡིན་བསམ་ས་བྱས་བྱས་ངས་ཀྱི་ད་གང་ལྟར་བརྙན་ཐུང་འདི་བཟོས་བསྡད་ཀྱི་ཡོད། སོང་ཙང་། རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན་2019་ནས་ཐད་ཀར་རྒྱང་སྲིང་སྒང་ལ་མར་ཐོན་དུས། ཨ་ནི། བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་བྱས་ནས་བཤད་བསྡད་ཀྱི་ཡོད། བར་སྐབས་ཅིག་ནས། བོད་ནང་ལ་བཞུགས་བསྡད་མཁན་གྱི་སྐུ་ཚབ་ཡིན་ལབ་ཡ་འདི་ད་ངས་ཉུང་རུ་འདྲ་བོ་ཞིག་བཏང་རེད། ད་རིང་རྒྱ་གར་ལ་ཕྱིན་དུས། རྒྱ་གར་ལ་སུ་འདྲ་བོ་ཞིག་ཐུག་པ་ཡིན་ན་ཁོང་ཚོ་མཉམ་དུ་སོ་སོ་གི་ཅི་ཡོང་མི་ཡོང་གི་སྐད་ཆ་བཤད་པའི་གི་བརྒྱུད་རིམ་ནང་ལ་ཡིན་ན་འདྲ་འདུག་དེ་ག་ནང་བཞིན་གནས་སྐོར་འགྲོ་དུས་ཡིན་ན་འདྲ་འདུག་དེ་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུ་དུས་ཡིན་ན། ཨ་ནི་བོད་ནང་ལ་བཞུགས་བསྡད་མཁན་གྱི་སྐུ་ཚབ་ཀྱི་ངོ་བོ་མཚོན་པ་ཐོག་ནས་ཨ་ནི་མཇལ་ཁ་བཅར་བ་ཡིན། བུ་ག་རྡོ་རྗེ་ལགས། Thank you. ཐུགས་རྗེ་ཆེ་གནང་། ཡིན་ན་སེམས་པ་ནང་ལོགས་ལ་ཟུག་གི་འདུག་ར་བུ་རྡོ་རྗེ་ལགས། སོ་སོ་ནང་ལོགས་ལ་མི་ཚེ་འདིའི་ནང་ལ་མི་སུ་དང་སུ་ཡིན་ན། ཕ་དང་མ་ཟེར་དུས་ཙམ་མ་འདི་བཀའ་དྲིན་ཆེན་པོ་ཡིན་བྱས་བྱས་བཤད་བསྡད་དགོས་ར། ཨ་ནི་མ་འདི་གི་ད་མི་ཚེ་གི་ལའིབ་གི་ཇོར་ནི་རེད་བ། དབྱིན་ཇི་ཡིན་ན་ཇོར་ནི་ལབ་དགོས་ར། མི་ཚེ་གི་སོ་སོ། ང་རང་ཨ་མ་གི་མི་ཚེ་གི་ལའིབ་གི་ཇོར་ནི་མཐའ་མ་འདི་ལ་ང་ལ་ཡ་འབོད་སྐུལ་ཅིག་རེ་བ་ཅིག་བརྒྱབ་པ་རེད་བ། རེ་བ་འདི་ངས་གྲུབ་ཐུབ་ཡོད་མ་རེད། བློ་ཕམ་རང་དབང་མེད་པ་སྐྱེ་གི་འདུག་ང་སེམས་པ་ནང་ལ་ན་ཟུག་ཅིག་བཏང་གི་འདུག་དེ་ཡིན་མ་གཏོགས་གཞན་པ་སྐྱོ་བ་ཅི་གཅིག་མེད། དངོས་གནས་དྲང་གནས་དཀོན་མཆོག་གི་བཀའ་དྲིན་གྱིས། བཙན་བྱོལ་བོད་མིའི་སྒྲིག་འཛུགས་བཀའ་དྲིན་གྱིས། ག་བ་བསྡད་པ་ཡིན་ནའི་འགྲིག་ཐག་ཆོད་ཡོད། སུ་གཅིག་ལ་རེ་དགོས་ཡ་དང་སུ་གཅིག་ལ་རྨ་ཆགས་དགོས་ཡ་དེ་འདྲ་ཁེ་ཁུ་ཅིག་ནས་འགྱུར་བ་སྤུ་ཙམ་མེད། ཡིན་ནའི་སེམས་པ་ནང་མཚམས་མཚམས་ཏིག་ཙམ་ཅིག་ཕོག་གི་འདུག་ར་བ། ད་འདི་ང་མཉམ་དུ་བྱུང་ར་བ། ཨ་ནི་ངའི་བརྙན་ཐུང་དེ་རིང་ཡིན་ན་གཟིགས་བསྡད་མཁན་དང་ཉན་བསྡད་མཁན་རྣམ་པ་ཚོ་མཉམ་དུ་འདི་འདྲས་ཅིག་གི་བྱུང་ཡོད་མ་རེད་བ། གལ་ཏེ་རྣམ་པ་ཚོ་མཉམ་དུ་འདི་འདྲས་བྱུང་བ་ཡིན་ན་རྣམ་པ་ཚོ་གི་ཚོར་བ་འདི་ཏན་ཏན་ལེན་ཐུབ་ཀྱི་རེད་བསམ་བསམ་རོགས་ཞིག་དྲན་གྱི་ཡོད། སོང་ཙང་། ད་རིང་ངས་སྐྱབས་མགོན་རིན་པོ་ཆེ་མཇལ་དུས་རྣམ་པ་ཚོ་གཟིགས་བསྡད་པ་ཡིན་ན། ངས་དུག་ལོག་གོང་ཐང་ངོས་ནང་ནས། ཨ་ནི་བོད་མི་རིགས་དང་། བོད་མི་མང་ལ་ད་དམིགས་བསལ་གྱི་བརྡ་ལན་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་ཡོད། སྒང་དེ་རུ་ངས་ཀྱི་གནམ་གྱི་སྔོ་ནག་གི་སྟོད་ཐུང་གཅིག་དང་གོས་ཐུང་དཀར་པོ་གཅིག་གོན་བསྡད་ཡོད། སྔོ་ནག་ག་རེ་མཚོན་གྱི་ཡོད་རེད་ཟེར་ན། ད་འདི་ལ་ཡང་འགྲེལ་བཤད་བརྒྱབ་བསྡད་ན་ཡུན་རིང་པོ་ཆགས་འགྲོ་གི་རེད། སོང་ཙང་དུག་ལོག་གོན་སྟངས་ནི་ཡང་ནི་ཡིན་ན་ཡང་ངས་ཀྱི་མང་པོ་ཅིག་ལ་བརྡ་ལན་གསལ་པོ་ཞེ་པོ་ཅིག་སྤྲད་བསྡད་ཡོད། ཨ་ནི་ངས་ནམ་ཞག་དུས་རྒྱུན་ནས་བཤད་ཀྱི་ཡོད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བཤད་ས་ལ་བཤད། བཞག་ས་ལ་བཞག་འདི་བྱས་པ་ཡིན་ན་སྤྱི་ཚོགས་ལ་ཕན་གྱི་རེད་ཟེར་ནི་རེད་བ། དེ་ག་ནང་བཞིན་ཅིག་སོ་སོ་ངོས་ནས་ཡིན་ནའི། ཨ་ནི་སྒེར་གཅིག་ལ་གཅིག་གིས་བལྟས་བྱས། སྒེར་གཅིག་ལ་གནང་ནག་བྱས་ལ་སོགས་པ། སྒེར་གཅིག་ལ་ཁ་བཏང་ཡ་ལ་སོགས་པ་རྩ་བ་རང་ནས་བྱས་མེད། བོད་སྤྱི་པ་རང་། བོད་རྒྱལ་ཁབ་རང་ལ་ཡ་བསམ་བློ་ཞིག་བཏང་རྗེས། གང་ཟག་སུ་འདྲ་བོ་ཅིག་ལ་དགག་པ་རྒྱག་ཡོད་ན་གང་ཟག་དེ་གིས་བོད་སྤྱི་པ་ཅིག་དང་བོད་རྒྱལ་ཁབ་ལ་ཡ་ཕན་པའི་གི་བཀའ་མོལ་གནང་མ་སོང་བྱས་བྱས་དགག་པ་རྒྱག་ཡིན་མ་གཏོགས། ད་རེས་ས་གནས་ས་ཐོག་ནང་ལ་འགྲོ་དུས། གང་ཟག་དེ་ག་རང་མཉམ་དུ་ལ་ང་རང་སྒེར་གྱི་ངོས་ནས་རྣམ་པ་ཚོའི་མཉམ་དུ་ལ་ཁོག་ནག་དང་གཏིང་ནག་དང་དེ་འདྲའི་གལ་ཀུ་ཞིག་མེད་བྱས་བྱས་བརྡ་ལན་གསལ་པོ་ཞེ་པོ་ཅིག་སྤྲད་ཐུབ་ཡོད། གང་ཟེར་ན་ཁོ་རང་ཚོ་གི་ཕྱག་ལས་ག་རེ་གནང་གི་ཡོད་ན་རེད། ཁོ་རང་ཚོ་སྨྲ་བརྗོད་རང་དབང་རེད། ང་རང་གི་ཐད་ཀར་རྒྱང་སྲིང་ནང་ནས་སྐད་ཆ་ག་རེ་བཤད་དགོས་ཡོད་ན་ངའི་སྨྲ་བརྗོད་རང་དབང་རེད། དོན་དུ་ནི་ད་རྡོག་རྡོག་ང་ཚོ་མར་བཤད་པ་ཡིན་ན་བོད་མི་གཅིག་རེད། ས་གནས་ས་ཐོག་ནང་ལོགས་ལ་བོད་མི་གཅིག་ཐུག་ཡོང་དུས་ཏན་ཏན་ཁོ་རང་ལག་པ་ཞིག་བཏང་། གུས་ཞབས་དང་ལྡན་པའི་ཐོག་ནས་འཚམས་འདྲི་ཞུ། བྱས་ཡོད་རེད་བ། འདི་གི་ངོ་བོ་ག་རེ་ཡིན་ཟེར་ན་ང་སྒེར་སྒང་ལོགས་ལ་ཨིན་ཌི་བི་ཇུ་ཨལ་ལེ་ཝལ་ལབ་ཀྱི་རེད་བ། དབྱིན་ཇི་ཡིན་ན། སྒེར་གྱི་གནས་སྟངས་ཐོག་ནས་གལ་ཀུ་ཞིག་མེད། སོང་ཙང་ད་ལྟ་བར་དུ་ནང་ལོགས་ལ་ག་རེ་བྱས་བཞག་པ་ཡིན་ན་དེ་ཚོ་ཚང་མ་བོད་སྤྱི་པ་སྤྱི་དང་བོད་མི་རིགས་ཀྱི་དོན་དག་ལ་བྱས་པ་ཡིན་བྱས་བྱས། སོ་སོ་གི་སྤོབས་པ་ཐོག་ནས་ད་རེས་ཡ་དེ་ཚོ་ཚང་མ་བརྡ་ལན་ཅིག་སྤྲད་ཐུབ་ཡོད་ཨ་བསམ་ས་ཅིག་གི་སྤོབས་པ་ཡོད་རེད་བ། ད་ག་ནང་བཞིན་ཅིག་གི་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རིགས་ཁ་ཤས་ཅིག་གི་ལྷག་པར་དུ་ང་རང་ཚོ་མདོ་སྟོད་ནང་ལོགས་ལ་ཨ་ནི་ཅིག་གི་ག་རེ་ཟེར་བ་བསམ་ཚུལ་མཐུན་མ་མཐུན་སྒང་ལོགས་ལ་ ལམ་སང་ཁོ་ར་ཚིག་ངན་བེད་སྤྱོད་བཏང་ཡ་ལ་སོགས་པ་དེ་ག་ནང་བཞིན་གཅིག་གི་ཁོ་དྲག་པོ་སྒང་ལ་སླེབས་ཡ་ཅིག་འདུག་བ། ད་དེ་ཚོ་གྲས་དེང་སང་གི་དུས་ཚོད་ནང་ལ་འགྲོ་གི་མ་རེད་བསམ་ས་དྲན་གྱི་ཡོད། དེ་ཚོ་མ་གནང་རོགས་བྱེད་བྱས་ནས་ཞུ་ཡ་ཡིན་རེད་བ། གང་ཟེར་ན་ང་ཚོ་སུ་དང་སུ་འདྲ་བོ་བྱས་ན་རྡོག་རྡོག་བཤད་པ་ཡིན་ན་ང་ཚོ་བོད་པ་ཅིག་རེད་བ། བོད་པ་གཅིག་གིས་གཅིག་གི་ནང་ཁུལ་ནང་ལོགས་ལ་བསམ་ཤེས་བྱས་བྱས་ཨ་ནི་སོ་སོ་གི་ཕར་ཚུར་སྐད་ཆ་བཤད་ཡ་གི་ལམ་ཅིག་སྟོན་ཐུབ་པ་ཡིན་ན་ཡག་པོ་ཡོད་རེད། གང་ཟེར་ན་ང་ཚོ་སྒྲིག་འཛུགས་ངོས་ནས་ཡིན་ན་རེད། རྒྱ་མི་མཉམ་དུ་ལ་རྒྱ་ཆོས་ངང་བསྡད་བྱས་སྐད་ཆ་བཤད་ཀྱི་ཡིན་ཟེར་གྱི་ཡོད་རེད་བ། སོ་སོ་ང་ཚོ་ནང་ཁུལ་ནང་ལོགས་ལ་སྐད་ཆ་བཤད་ཡ་མེད་པ་དེ་འདྲའི་རྩ་བ་རང་ནས་མ་རེད་བསམ་སོང་། ད་རིང་ངས་འདི་འདྲའི་ཅིག་གི་བརྡ་ལན་གསལ་པོ་ཞེ་པོ་ཅིག་དམིགས་བསལ་གྱི་རྡ་རམ་ས་ལ་ནང་ལོགས་ལ་དམིགས་བསལ་གྱི་རྡ་རམ་ས་ལ་ནང་ལ་བཞུགས་བསྡད་མཁན་མི་སྣ་གལ་ཆེན་དོན་ཆེན་ཚང་མ་ལོགས་ལ་སྤྲད་ཐུབ་ཡོད། དེ་གི་སོ་སོ་མདོ་སྟོད་ཡིན་པ་གི་མདོ་སྟོད་ཀྱི་བསམ་བློ་དང་མདོ་སྟོད་མི་མང་ནང་ལོགས་ལ་མི་ཚང་མ་ཡག་པོ་རེད་ཟེར་ནས་ཞུ་ཐུབ་ཡ་དེ་འདྲ་ཡོད་མ་རེད། དེ་དངོས་འབྲེལ་གྱི་གནས་ཚུལ་རེད། ཡིན་ན་མདོ་སྟོད་ནང་ལོགས་ལ་མི་མང་པོ་གཅིག་གིས་དངོས་གནས་དྲང་གནས་བོད་སྤྱི་པ་གཅིག་དང་བོད་རྒྱལ་ཁབ་ལ་ཏན་ཏན་ཁོ་རང་སྔར་ཡིན་ན་བསམ་ཤེས་བྱས་པ་རེད། ད་ལྟ་ཡིན་ན་བྱེད་ཀྱི་རེད། མ་འོངས་པ་ལ་ཡིན་ན་བྱེད་ཀྱི་རེད་བྱས་བྱས་ང་རང་མདོ་སྟོད་ཅིག་ཡིན་པའི་ཆ་ནས། ཕ་ཡུལ་གངས་རྩེ་སྤྲེའུ་ཁམས་པ་ཅིག་ཡིན་པའི་ཆ་ནས། ཚོགས་པ་ངན་པ་ལ་སོགས་ཀྱི་ཚོགས་མི་ཅིག་ཡིན་པའི་ཆ་ནས་ཏན་ཏན་ཁོ་རང་བརྡ་ལན་གསལ་པོ་ཅིག་ངས་རྡ་རམ་ས་ལ་ནང་ལོགས་ལ་བཞག་བྱས་སླེབས་ཐུབ་ཡོད་ཨ་བསམ་ས་ཅིག་གི་སོ་སོ་ངོས་ནང་ལོགས་ལ་སྤོབས་པ་ཡོད། སོང་ཙང་། དེ་ཡིན། ཨ་ནི་འདི་ཚོ་གྲས་འདི་ཚོ་ཨ་ནི་ད་ག་ནང་བཞིན་ཅིག་གི་ད་ལན་ཅིག་གི་དགའ་མོས་བྱས་ཏེ་ངས་མང་པོ་ཅིག་ཐུག་སོང་། ཚང་མ་ལོག་གི་ཚོར་བ་བསམ་ཚུལ་ཅིག་ཉན་པ་ཡིན། ཚང་མ་མཉམ་དུ་དུས་ཚོད་སྐར་མ་10་ལས་མེད་ན་སྤྲད་པ་ཡིན། ཨ་ནི་ད་ག་ནང་བཞིན་ཅིག་གི་མི་མང་པོ་ཅིག་གིས་ས་གནས་མང་པོ་ཅིག་ལ་ཡང་གཏམ་བཤད་ལ་ཕེབས་རོགས་བྱེད། གཏམ་བཤད་ལ་ཡོང་རོགས་བྱེད། དམིགས་བསལ་གྱི་སོ་སོ་གི་ད་འཚར་ལོངས་ཆགས་ས་བཞག་ས་གི་ལུང་པ་རྡོ་རྗེ་གླིང་དང་བལ་ཡུལ་དངོས་འབྱོར་ལ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་བྱས་བྱས། མང་པོ་ཅིག་གིས་ཁ་པར་སླེབས་ཀྱི་འདུག་ལན་བཞག་གི་འདུག་ད་ཡིན་ན་ད་རིང་འདིའི་ནང་ལོགས་ལ་དུས་ཚོད་ཐུང་ཐུང་འདིའི་ནང་ལོགས་ལ་རྡོ་རྗེ་གླིང་དང་བལ་ཡུལ་འདི་ཚོ་ལ་བཅར་ཐུབ་མ་སོང་། རྣམ་པ་ཚོ་ཚང་མ་ལོགས་ལ་དགོངས་དག་ཞུ་ཡ་ཡིན། ཡིན་ན་ང་རང་ཚོ་དངོས་གནས་སོ་སོ་གི་ག་རེ་ཟེར་དགོས་རེད། ལས་དང་རྒྱུ་འབྲས་དེ་ག་ནང་བཞིན་ཅིག་གི་སོ་སོ་ན་ཚ་མ་ཡོང་ཚེ་རིང་པོ་བསྡད་པ་ཡིན་ན་ཏན་ཏན་ཁོ་རང་རྣམ་པ་ཚོ་མཉམ་དུ་ཐུག་བྱས་རྣམ་པ་ཚོ་མཉམ་དུ་ལ་ང་རང་སེམས་གཏིང་གི་ཚོར་བ་དེ་ཚོ་རྣམ་པ་ཚོའི་མཉམ་དུ་ལ་བཤད་ཡག་གི་འདོད་པ་ཡོད། སོང་ཙང་མ་འོངས་པ་ལ་ཏན་ཏན་ཁོ་རང་རྣམ་པ་ཚོ་གི་ས་གནས་ས་ཐོག་ནང་ལོགས་ལ་ཡོང་ཡག་གི་བརྒྱ་ཆ་100་འབད་བརྩོན་བྱེད་ཀྱི་ཡིན་ཟེར་བྱས་འདི་ཅིག་ཞུས་ན་བསམ་ཚར་རོགས་ཅིག་དྲན་སོང་། ཨ་ནི། ད་འདི་ཚོ་ཚང་མ་ཆོས་ཕྱོགས་ཀྱི་ཐོག་དང་བཟང་ཕྱོགས་ཀྱི་ཐོག་ནས་རེད་བ། མཇལ་ཡ་མི་ཐུག་ཡ་ད་མཇལ་ཡ་ལབ་ན་མི་ཐུག་ཡ། ད་གང་ལྟར་ཅིག་གི་སོ་སོ་ཕ་ཡུལ་གཅིག་པ་མ་ཡིན་པ་སོ་སོ་གི་ཆོས་ལུགས་གཅིག་པ་མ་ཡིན་པ་གང་ལྟར་མདོ་དབུས་ཁམས་གསུམ་གྱི་མི་སྣ་ཆ་ཚང་ཅིག་ཨ་ནི། ཁོང་རྣམ་པ་ཚོ་ངོས་ནས་ནི་སེམས་གཏིང་ནས་ག་རེ་དྲན་གྱི་ཡོད་མེད་ལ་མ་ལྟ་བ་བྱས། ང་རང་ངོས་ནས་ནི་སེམས་བཟང་གཏིང་བཟང་གི་ཨ་ནི་ཕར་བཅར་ག་ཕྱིན་བྱས་ཕར་ཐུག་བྱས་དེ་སོ་སོ་གི་དངོས་གནས་དྲང་གནས་ཨ་ཡི་ནང་གི་ད་ཡི་ད་ཡི་ནང་གི་གསེར་རི་ལབ་ཀྱི་འདུག་བ། སྒོ་ང་ནས་ཨ་ཡི་ནང་གི་ད་གང་ལྟར་འདི་འདྲས་ཅིག་གཏམ་དཔེ་བྱས་བ། སྒོ་ང་ནང་གི་གསེར་རི་འདི་འདྲས་ཅིག་ཡིན་པའི་ཆ་ནས་གུས་ཞབས་ལྡན་པ་བྱས་བྱས་བཅར་བྱས་སོ་སོ་གི་ག་རེ་ཟེར་དགོས་རེད། རྣམ་འགྱུར་དངོས་གནས་དྲང་གནས་ཁོ་རང་ཚོ་ལ་གུས་ཞབས་ལྡན་པ་སྟོན་ཐུབ་ཡོད་ཨ་བསམ་ཚར་རོགས་ཅིག་དྲན་གྱི་ཡོད། ད་ང་ཚོ་ཆབ་སྲིད་སྒང་ལོགས་ལ་མང་ཅིག་ཕར་ཡོང་འདུག་ད། བཀའ་འདྲི་སྐོར་མཁན་དེ་འདྲའི་མང་པོ་ཞིག་འདུག་ད་རིང་རྣམ་པ་ཚོ་ཚང་མ་ལོ་ཨ་ཅིག་གི་བང་བསྒྲིགས་ནས་མར་སླེབས་ཡོང་གི་འདུག་བྱས་ནས་གསུངས་བསྡད་མཁན་དེ་འདྲའི་མང་པོ་ཞིག་འདུག་བྱས་ཙང་ངས་ད་གིན་གོང་དུ་སྒང་འདི་རུ་བཤད་པ་ནང་བཞིན་རེད། རྣམ་པ་ཚོ་གིས་ངེད་ཀྱི་བརྙན་ཐུང་2019་ནས་ཚུར་ནས་གཟིགས་པ་ཡིན་ན། ཨ་ནི་སྐབས་གཅིག་ནང་ལོགས་ལ་ང་རང་ཚོ་བསྟན་འཛིན་ཡེ་ཤེས་ལགས་རེད། ང་རེད། བསྟན་འཛིན་ལུང་རྟོགས་ལགས་རེད། ངག་དབང་མཁྱེན་རབ་ལགས་རེད། ད་ག་ནང་བཞིན་ཅིག་བསོད་ནམས་ཨ་ནུ་ཐང་རེད། དེ་ག་ནང་བཞིན་ཚེ་བརྟན་ཆོས་སྒྲོན་ལགས། ང་ཚོ་ཚང་མ་གིས་ཨ་ནི་ཐད་ཀར་རྒྱང་སྲིང་གཅིག་གི་སྐབས་ནང་ལོགས་ལ་ངས་རྣམ་པ་ཚོ་ལ་གསལ་པོ་ཞུ་ཞུས་ཡོད་བསམ་ས་རུ་ཅིག་དྲན་གྱི་ཡོད། ད་ང་ཚོ་ཚང་མ་ལོ་མཉམ་དུ་ལ་ཐ་མ་གཅིག་རྡ་རམ་ས་ལ་བཅར་དགོས་ཀྱི་འདུག་བྱས་ཅིག་ཞུས་ཡོད། གང་ལྟར་ཅིག་ང་ཚོ་མཉམ་དུ་ཚང་མ་ལོ་བཅར་ཡག་གི་ཨ་ནི་ང་ཚོ་གཞན་དབང་སྟབས་བསྟུན་ཅིག་ཡིན་དུས་ཙམ་པ། མཉམ་དུ་བཅར་ཡག་གི་དུས་ཚོད་འདི་འདྲའི་ཏག་ཏག་ཅིག་ཨ་ནི་བཟོས་མ་ཐུབ་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་གི་བྱ་བ་ལམ་འགྲོ་ཟེར་དགོས་རེད། ཚེ་སྔ་མ་ཚོགས་བསགས་བཞག་པ་ཟེར་དགོས་རེད། སོ་སོ་གིས་བཤད་པ་ནང་བཞིན་ཅིག་གི་ང་ཚོ་ཚང་མ་བང་བསྒྲིགས་ནས་འགྲོ་བ་ནང་བཞིན་ཆགས་ཡོད་རེད། སོང་ཙང་བཀའ་འདྲི་ཞུ་མཁན་ཚོ་ལ་མང་པོ་ཅིག་ལ་ ཨ་ནི་རྣམ་པ་ཚོ་2026དང་སྦྲགས་བྱས། 2026གི་འོས་བསྡུ་དང་སྦྲགས་བྱས་ཕེབས་ཀྱི་ཡོད་མ་རེད་ད་ཅེས་ཅེས་གསུངས་བསྡད་ཀྱི་འདུག་རེད་བ། བོད་པ་ཅིག་ཡིན་པའི་ཆ་ནས་ནམ་ཞག་དུས་རྒྱུན་དུ་ནས་བོད་ནང་ལ་བཞུགས་མཁན་གྱི་གཞིས་ལུས་སྤུན་ཟླ་ཅིག་སྐུ་ཚབ་ཡིན་བྱས་ནས་བཤད་བསྡད་མཁན་གྱི་གང་ཟག་ཅིག་ཡིན་པའི་ཆ་ནས། དམིགས་ཡུལ་གཙོ་བོ་འདི་ང་རང་མ། བཀའ་དྲིན་ཆེན་པོ་མ་འདི། ཨ་ནི་ར་བ་རྒྱབ་པ་ནང་བཞིན་མ་འདི་གི་ར་བ་འདི་གྲུབ་ཁ་ལ་ཡང་གནས་ཆེན་བྱེད། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བྱེད། ཨ་ནི་ཞར་དང་ཞོར་ལ་རེད། ད་ང་ཚོ་ཐད་ཀར་ཅིག་གི་ཆབ་སྲིད་སྒང་ནས་ཡང་སྐད་ཆ་བཤད་ཡོང་དུས། 2026འོས་བསྡུ་དང་སྦྲགས་བྱས་འདུག་ཨ་ནི་བཅར་བ་ཡིན། དེའི་ནང་ནས་བསྟན་འཛིན་ལུང་རྟོགས་ལགས་ལ་དཔེ་བཞག་པ་ཡིན་ན། བལ་ཡུལ་ངོས་ཕྱོགས་དང་ལྷོ་ཕྱོགས་ངོས་ཕྱོགས་ལ་ཕེབས་པ་རེད། བསྟན་འཛིན་ཡེ་ཤེས་ལགས་འདྲ་བོ་ཅིག་ཡིན་ན། སྦིར་ངོས་ཕྱོགས་ལ་ཕར་ཕེབས་པ་རེད། ཨ་ནི་ངའི་གི་ལྡི་ལི་དང་རྡ་རམ་ས་ལ་གཉིས་དེ་ད་རྒྱ་གར་ཡིན་ན་ཀ་བར་རེད་བ། འདི་འདྲའི་བྱས་ནས་འགྲོ་བ་རེད། མཚོ་པདྨ། ལྡི་ལི། རྡ་རམ་ས་ལ་དེ་འདྲའི་བྱས་ནས་འགྲོ་བ་རེད། སོང་ཙང་། འདི་ཚོ་ཚང་མ་ད་ང་ཚོ་གི་གཅིག་གི་མཁས་པོ་སྙན་པོ་ག་རེ་བཤད་ན་མ་བཤད་ན། མི་མང་པོ་ཅིག་གིས་ཏན་ཏན་ཁོ་རང་དེ་ལ་དོགས་པ་གནང་གི་ཡོད་རེད། དོགས་པ་གནང་ངེས་ཆོག་གི་རེད། འདི་མེད་པ་འདི་ངས་ཀྱི་མེད་བྱས་ཅིག་ཞུས་མེད། ང་ད་ག་རང་འོས་བསྡུ་དང་སྦྲགས་བྱས་སླེབས་པ་ཡིན་བྱས་ནས་ཞུ་རྒྱུ་བྱུང་། ག་རེ་ཟེར་ན། བོད་པ་ཅིག་ཡིན་པའི་ཆ་ནས་ང་རང་ཚོ་ཏན་ཏན་འགན་ཡོད་རེད་བསམ་ས་རུ་ཞིག་དྲན་གྱི་ཡོད། ད་འདི་ཞུ་དགོས་ཡ་འདི། ད་ང་ཚོ་གི་དུས་རབས་འདི་ད་རྫོགས་འགྲོ་གི་རེད་བ། སོང་ཙང་གཞོན་སྐྱེས་ཚོ་མང་པོ་ཅིག་ལ་དེ་རིང་ཁ་སང་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་ཀྱི་ཚོགས་འདུ་ཡིན་བྱས་ཀྱི་ཚོགས་འདུ་ཚོགས་བྱས་ཅིག་མང་པོ་ཅིག་གསུངས་བསྡད་ཀྱི་ཡོད་རེད། སོང་ཙང་དམིགས་བསལ་གྱི་གཞོན་སྐྱེས་ཚོ་གི་ཕྱོགས་གཅིག་ནས་ཉན་བྱས་ཨ་ནི་ཕྱོགས་འདི་གི་སྐད་ཆ་རང་དྲང་པོ་རེད་བསམ་བསམ་བྱས་བྱས་ཕེབས་པ་ཡིན་ན་འགྲིག་གི་མི་འདུག་ཨ་བསམ་བསམ་དྲན་བྱས་ཕྱོགས་གཞན་པ་ཚོ་ནས། ཕྱོགས་གཞན་པ་ཚོ་ནས་ཨ་ནི་ཚབ་བྱས་བྱས་ཨ་ནི་ཕྱོགས་གཞན་པ་གིས་ཚོར་བ་བསམ་ཚུལ་བཤད་ག་ལ་ཨ་ནི་ད་རེས་དུས་ཚོད་སྟོན་བསྡད་ཀྱི་ཡོད། དེ་ལ་ཡང་ཧྲིབ་ཅིག་རེད་ག་སོང་ཙང་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་རེད་བ། དགོངས་པ་ག་འདྲ་རུ་བཞེས་ཀྱི་ཡོད་ལ། ང་ཚོ་གལ་ཆེ་ཤོས་འདི་སྒེར་དོན་སྒང་ལོགས་ལ་རྩ་བ་རང་ནས་བབས་ཡ་ཡོད་མ་རེད། སྒེར་དོན་སྒང་ལ་བབས་པ་ཡིན་ན་ཨ་ནི་ང་ཚོ་སྤྱི་ཚོགས་ལ་ཡང་ཐུགས་ཕན་གསོ་ཡ་ལ་ཡང་ང་ཚོ་སྤྱི་ཚོགས་འཁྲུག་ཆ་དེ་རུ་བཟོས་བཞག་དགོས། ད་ངས་འདི་ཞུ་དགོས་ཡ་འདི་ངས་རྣམ་པ་ཚོ་གོ་བདེ་པོ་བྱས་ནས་ཞུས་བཞག་པ་ཡིན་ན་ཡག་པོ་ཡོད་རེད་བསམ་བསམ་རུ་དྲན་གྱི་ཡོད། སྐབས་གཅིག་ནང་ལོགས་ལ་དབུས་གཙང་སྤྱི་འཐུས་ཟླ་བ་ཚེ་རིང་དང་དབུས་གཙང་གི་ཚོགས་མི་མང་པོ་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཕེབས་པ་རེད། དེའི་སྐབས་ནང་ལ་དྲི་བ་མང་པོ་ཞིག་སླེབས་པ་རེད། དྲི་བ་འདི་དམིགས་བསལ་གྱིས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དབུས་གཙང་གི་སྤྲོ་སྐྱིད་ནང་ལོགས་ལ་དེ་འདྲའི་ག་རེ་བྱས་ནས་ཞུས་མེད་ཟེར་བྱས་དྲི་བ་སླེབས་ཡོད་འདུག་ཨ་ནི། སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས་ག་རེ་གསུངས་ཡོད་རེད་ལབ་ན། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ང་ཁྱོད་རང་ཚོ་གི་རྒྱུག་གི་མེད། ང་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ། ཨ་ནི་ང་ཁྱེད་རང་ཚོ་གི་རྒྱུག་གི་མེད། བྱས་ཅེས་གསུངས་ཡོད་རེད། ཨ་ནི་མོ་རང་ང་ཚོ་གི་རྒྱུག་གི་མེད་པ་ཡིན་ན་ང་ཚོ་གི་དབུས་གཙང་གི་ཐུགས་སྤྲོ་ནང་ལོགས་ལ། ཨ་ནི་མོ་རང་ལ། མགྲོན་ཤོག་བཏང་ཡ་ལ་སོགས་པ་འདི་ཚོ་ཨ་ནི་བྱས་མེད་གསུང་གི་འདུག་བ། སོང་ཙང་འདི་གི་བརྗོད་གཞི་ཅིག་ཡོད་རེད་བ། སབ་ཇེཀ་ལབ་དགོས་རེད་ག་ལབ་དགོས་རེད། འདི་ལམ་སང་ཁ་བསྒྱུར་བཏང་གི་འདུག་བ། སྐུ་ངོ་ཟླ་བ་ཚེ་རིང་ལགས་ཀྱིས། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་དབུས་གཙང་སྤྱི་འཐུས་རེ་ཟུང་གི་དགོངས་པ་བཞེས་སྟངས་དང་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བཀའ་མོལ་གནང་ཕྱོགས་འདི་ཚོ་གི་སྒང་ལོགས་ལ་ཨ་ནི་བཙན་དབང་བྱས་བྱས་གནོན་ཤུགས་བྱས་བྱས་རེད་བ། ཁོ་ཚོ་ལ། རྒྱབ་སྐྱོར་བྱེད་དགོས་རེད་བྱས་པ་ཡིན་ན། ཨ་ནི། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་ཁོ་རང་གི་ལྟ་བ་ལངས་ཕྱོགས་ཁ་ཁ་བྱས་ཁོ་རང་བོད་མི་མང་དང་བོད་མི་རིགས་དང་བོད་རྒྱལ་ཁབ་ལ་ཤ་ཞེན་ཡོད་མཁན་གྱི་ཡིན་པའི་ཆ་ནས། ཁྱོད་རང་ཚོ་ག་རེ་ལབ་པ་འདི་ཁྱོད་རང་ཚོ་རྒྱུག་ཁྱི་ནང་བཞིན་བྱས་བྱས་ཁྱོད་རང་ཚོ་འོག་ལ་ངས་ཀྱིས་འདི་བྱེད་ཐུབ་ཀྱི་མེད་བྱས་བྱས་གསུངས་པ་རེད་མ་གཏོགས་དབུས་གཙང་མི་མང་ཚང་མ་ལོ། ཨ་ནི་རྒྱུག་གི་རེད་བྱས་བྱས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་རྩ་བ་རང་ནས་གསུངས་ཡོད་མ་རེད། སོང་ཙང་འདི་ཚོ་སྤྱི་ཚོགས་ནང་ལོགས་ལ་མར་བབས་བྱས་ཡ་འགྲེལ་བཤད་རྒྱག་ཡོང་དུས་ཙམ་པ་ཆ་ཚང་ཅིག་ལོག་པ་ཅིག་སྒང་ལོགས་ཁྲིད་འགྲོ་གི་འདུག་བ། སོང་ཙང་གཞོན་སྐྱེས་ཚོ་གིས་དམིགས་བསལ་གྱིས་ད་རྣམ་པ་ཚོ་ཤེས་ཡོན་ཡོད་མཁན་རེད། ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ་འཚར་ལོངས་བྱེད་ཡག་བྱེད་མཁན་ཡིན་དུས་དེ་ཚོ་དབྱེ་བ་ཕྱེ་དགོས་ཡ་དེ་གལ་ཆེན་པོ་རེད་རེད་བ། འདི་ཡིན་དུས་ཙམ་པ་མ་འོངས་2026ནང་ལོགས་ལ། ང་རང་ཚོ་སུ་དང་སུ་མི་མང་པོ་ཅིག་འདྲ་མིན་མང་པོ་ཅིག་ཕེབས་ཡོང་གི་རེད། འདྲ་མིན་མང་པོ་གིས་ཨ་ནི་རྣམ་པ་ཚོ་སྒང་ལོགས་ལ་ཟབ་སྦྱོང་གནང་གི་རེད། བཀའ་སློབ་གནང་གི་རེད། ག་རེ་ཡིན་ན་ཡོང་གི་རེད་རོ། ད་ག་ནང་བཞིན་སྤྱི་ཚོགས་དྲ་ལམ་ནང་ལ་རྣམ་པ་ཚོ་མང་པོ་ཅིག་གིས་འདི་འདྲའི་ང་དང་ང་འདྲ་པོ་མང་པོ་ཅིག་གིས་བསམ་བློ་བཏང་སྟངས་ཚོར་བ་འདི་འདྲའི་ཉན་ཤེས་ཀྱི་རེད། གོ་ཡོང་གི་རེད། སོང་ཙང་དེ་ཚོ་ཕྲན་ཚང་མ་ཆ་ཚང་ཅིག་ཉན་ཅིག་དབྱེ་བ་ཅིག་ཕྱེས་བྱས་ད་རིང་སྐབས་ནང་ལོགས་ལ་དངོས་གནས་དྲང་གནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ང་རང་ཚོ་གི་དབུ་ཁྲིད་ཡང་དག་པ་དབུ་ཁྲིད་དངོས་གནས་དྲང་གནས་ཅིག་གི་ཡིན་བསམ་ས་ཅིག་བདམས་མ་ཐུབ་ན་བོད་སྤྱི་པ་ཅིག་ལ་བྱུང་རག་གི་ཡོད་རེད། རེད་བ། སོང་ཙང་སྔས་མ་2019་ལོ་ལ་ཡིན་ན། ང་རང་འདྲ་བོ་ཅིག་གི་ཡིན་ན་བསམ་བློ་འདྲ་བོ་ཅིག་ཡིན་ན་བསམ་བློ་ཁ་ཁ་ཅིག་ཡོད་རེད་བ། གང་ཟེར་ན་དེའི་སྐབས་ནང་ལོགས་ལ་བཀའ་ཤག་ཟུར་པ་གི་དངུལ་གྱི་ཐོག་དེ་ཡིན་ན་ཡང་ཐག་ཆོད་དངུལ་བསགས་བཞག་ཡོད་རེད། ཨ་ནི། འཛམ་གླིང་སྡིངས་ཆ་སྒང་ལོགས་ལ་བཀའ་ཤག་ཟུར་པ་ཚོ་གི་སྐུ་ལས་བསྐྱོན་བྱས་རྩ་དོན་སྒང་ལོགས་ལ་སྒྲོམ་གཞི་ཡག་ཐག་ཆོད་ཅིག་བཏིང་བཞག་ཡོད་རེད། སོང་ཙང་ད་རེས་དེའི་སྐབས་ནང་ལོགས་ལ་སྔས་མ་2019་ལོ་ལ་ཡིན་ན། ང་རང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཨ་ནི། སྒྲིག་འཛུགས་རང་སྒང་ལོགས་ལ་ར། ད་རྒྱ་བལ་འབྲུག་གསུམ་དང་གང་ལྟར་བོད་པའི་སྤྱི་ཚོགས་རང་ལ་ཡང་ལྟ་རྟོག་བྱེད་མཁན་གྱི་གང་ཟག་ཅིག་དགོས་ཀྱི་མི་འདུག་བྱས་བྱས་སྐབས་དེ་དུས་ཡིན་ན་བོད་རྩ་དོན་དང་བོད་མི་རིགས་ལ་ཨ་ནི་དཔལ་འབྱོར་གྱི་གནས་སྟངས་ཐོག་ནས་གང་ལྟར་དེ་འདྲའི་བྱེད་མཁན་གྱི་གང་ཟག་སྣེ་ཁྲིད་ཅིག་དགོས་ཀྱི་འདུག་བྱས་བྱས་དེ་སྐབས་ནང་དེ་འདྲའི་བཤད་མཁན་གྱི་མི་ཅིག་ཡིན། ཡིན་ན་ད་ལྟའི་སྐབས་ནང་ལོགས་ལ་ང་ཚོ་གི་བསམ་བློ་དེ་ཡང་འགྱུར་བ་ཞིག་བཏང་བྱས་རེད་བ། གལ་ཏེ་ང་ཚོ་གི་འཛམ་གླིང་སྡིངས་ཆ་སྒང་ལོགས་ལ། བོད་རྩ་དོན་དང་། ལྷག་པར་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་མུ་མཐུད་ནས་ཨ་ནི་ཕ་ལོ་ཡོད་ར་ཆུ་གི་ཆུ་འདྲ་དང་མ་སོང་ན་ལུག་སྣར་ཅིག་འགྲོ་ཐུབ་མཁན་ཅིག་དགོས་ཀྱི་ཡོད་ན་ང་ཚོ་ལ་དཔལ་འབྱོར་དགོས་ཀྱི་ཡོད་རེད་བ། སོང་ཙང་དཔལ་འབྱོར་བསྡུ་སྒུག་བྱེད་ཐུབ་མཁན་དེ་འདྲས་ཀྱི་གང་ཟག་དེ་འདྲས་ད་རིང་2026་ནང་ལོགས་ལ་དགོས་ཀྱི་འདུག་ཡ་བསམ་ས་འདྲ་བོ་ཅིག་གི་སྐད་ཆ་འདྲ་བོ་ཅིག་དྲི་མཁན་བྱུང་བ་ཡིན་ན། ལོ་ལྔ་རིང་ག་2026་ནས་31་བར་དུ་ནང་ལོགས་ལ། དེ་འདྲས་ཀྱི་དབུ་ཁྲིད་ཅིག་དགོས་ཀྱི་མི་འདུག་བསམ་ཚར་ཅིག་ད་ལྟའི་སྐབས་ནང་ལོགས་ལ་གལ་ཆེ་ཤོས་འདི་ང་རང་ཚོ་རྒྱ་བོད་འབྲུག་གསུམ་ད་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བཞིན་པའི་བོད་མི་འདི་ཚོ་མར་དུམ་བུ་གཉིས་གསུམ་ལ་ཕྱིན་པ་ཁ་འཐོར་བསྡད་པ་འདི་ཚོ་ཚུར་རུག་རུག་བཟོས་ཐུབ་མཁན་ཅིག་དང་དུམ་བུ་གཅིག་ཏུ་བསྡུས་ཐུབ་མཁན་གྱི་འགོ་ཁྲིད་ཅིག་ད་རེས་ལོ་ལྔ་རིང་ག་ལ་དེ་འདྲས་ཅིག་གི་འགོ་ཁྲིད་ཅིག་དགོས་ཀྱི་འདུག་བྱས་བྱས་ང་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་སོང་ད་རེས། ད་ང་ཚོ་རྒྱ་གར་རྡ་རམ་ས་ལ་ལ་ང་ལྡི་ལི་ལ་འགྲོ་བ་རེད། རྡ་རམ་ས་ལ་ལ་ཕྱིན་པ་རེད། མཚོ་པདྨ་ལ་ཕྱིན་པ་རེད། དཔལ་འབྱོར་གྱི་གནས་སྟངས་ཀྱི་ཐོག་ནས་ང་རང་ཚོ་བོད་མི་མང་བོད་མི་རིགས་ཏན་ཏན་ཁོ་རང་ཡར་རྒྱས་ཞེ་པོ་ཅིག་འགྲོ་ཤག་ཡར་རྒྱས་ཞེ་པོ་ཅིག་ཧ་ལས་པ་ཡར་རྒྱས་འགྲོ་ཤག་ད་ཡིན་ན་བསམ་བློ་བཏང་སྟངས་ཀྱི་གནས་ཚད་ཀྱི་ཐོག་ནས་འགྱུར་བ་ཅིག་འགྲོ་འདུག་ཟེར་ན་རྩ་བ་རང་འགྱུར་བ་འགྲོ་འདུག་རྩ་བ་རང་འགྱུར་བ་འགྲོ་མི་འདུག་སོང་ཙང་དེ་འདྲའི་ཞིག་ངང་ནས་ད་རིང་ང་ཚོ་གནས་སྐབས་ཀྱི་2026་ནས་2031་བར་དུ་ནང་ལོགས་ལ་ང་རང་ཚོ་མི་མང་འཐོར་བསྡད་རྒྱུ་དུམ་བུ་མང་པོ་ནང་ལ་ཆགས་བསྡད་རྒྱུ་ཚང་མ་ཚུར་རྡོག་གཅིག་ཏུ་ཚུར་སྒྲིལ་ཐུབ་མཁན་ཅིག་དང་ཨ་ནི་ཚང་མ་ལོ་སྡིངས་ཆ་གཅིག་སྒང་ལོགས་ལ་ཁྲིད་ཐུབ་མཁན་གྱི་དབུ་ཁྲིད་དེ་འདྲ་ཅིག་དགོས་ཀྱི་འདུག་མ་གཏོགས། 2026་ནས་31་བར་དུ་ནང་ལ་དཔལ་འབྱོར་བསྡུ་རུབ་བྱེད་མཁན་དང་ཆབ་སྲིད་ཀྱི་ཨ་ནི་གནས་སྟངས་དེ་ཚོ་ཡ་ག་རེ་ཟེར་དགོས་རེད། དེ་ལ་ཡ་འཛམ་གླིང་སྡིངས་ཆ་སྒང་ལ་རྒྱབ་སྐྱོར་བཏང་ནས་རྒྱབ་སྐྱོར་བཙལ་ནས་ཕེབས་མཁན་གྱི་དེ་འདྲས་ཀྱི་གང་ཟག་ཨ་ད་དགོས་ཀྱི་མི་འདུག་གང་ཟེར་ན། ང་ཚོ་དཔལ་འབྱོར་གནས་སྟངས་ཡིན་ན་འདྲ་འདུག་ཆབ་སྲིད་ཀྱི་གནས་སྟངས་ཡིན་ན་འདྲ་མི་རིགས་ང་རང་ཚོ་ནང་ཁུལ་ནང་ལོགས་ལ་གཅིག་སྒྲིལ་མ་སླེབས་བར་དུ་ནང་ལོགས་ལ་དཔལ་འབྱོར་རག་པ་ཡིན་ན་རེད། དེ་ག་ནང་བཞིན་ཆབ་སྲིད་ཀྱི་གནས་སྟངས་ག་རེ་སྒང་ལོགས་ཡིན་ན་ང་ཚོ་མི་རིགས་ད་ག་རང་རྡོག་གཅིག་ཏུ་སྒྲིལ་མ་ཐུབ་བར་དུ་ནང་ལོགས་ང་ཚོ་ལས་དོན་འདི་ཚོ་དྲན་འདི་ཚོ་གྲུབ་ཐུབ་ཡ་འདི་ཚོ་ཁག་པོ་འདྲ་བོ་ཞིག་རེད་ཤག་བསམ་ཙང་འདི་གི་ཚོར་བ་ཤུགས་ཆེན་པོ་ཞེ་པོ་བྱུང་། མཐའ་མ་འདིའི་ནང་ལོགས་ལ་ས་གནས་ས་ཐོག་ནང་ལོགས་ལ་ཨ་ནི་ང་རང་ཚོ་དངོས་གནས་དྲང་གནས་མི་མང་པོ་ཅིག་ཐུག་སོང་། མི་མང་པོ་གིས་གོ་སྐབས་གནང་སོང་། སོ་སོ་གི་གོ་སྐབས་སློང་བཞག་པ་ནང་བཞིན་མི་མང་པོ་ཅིག་གིས་གོ་སྐབས་གནང་སོང་། ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ག་རང་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལོ་སྐུ་གཟུགས་ལ་ཡང་ཐུགས་ཅག་གནང་རོགས། ཨ་ནི་2026་འདི་ཏན་ཏན་ཁོ་རང་ད་སླེབས་པའི་ཉེ་བའི་དུས་ཚོད་འདི་འདྲ་རེད། ལོ་ལྔ་ནང་ལོགས་ལ་སོ་སོ་གི་བདག་དབང་། སོ་སོ་གི་ད་དམངས་གཙོ་ཅིག་ཡོད་ར། ང་རང་གི་བདག་དབང་ཅིག་ཡོད་ར། དེ་བེད་སྤྱོད་བཏང་ཡག་གི་གོ་སྐབས་ཐེངས་གཅིག་རག་གི། ལོ་ལྔ་ལ་ཐེངས་གཅིག་འདི་ཐེངས་གཅིག་གི་གོ་སྐབས་འདི་མ་འཆུག་པའི་ཐོག་ནས་རེད་བ། ཨ་ནི་ཕ་ཕྱོགས་འདི་བཀྲ་ཤིས་རེད། ངའི་གྲོགས་པོ་རེད། ངའི་གཞིས་ཆགས་གཅིག་པ་རེད། ངའི་སློབ་གྲྭ་གཅིག་པ་རེད། ངའི་སློབ་གྲྭ་ནང་ལོགས་ལ་རྒན་བདག་རེད། ད་འདི་འདྲས་ཅིག་ཡོད་རེད་བ། འདི་འདྲས་ཀྱི་བསམ་བློ་ཙམ་མ་ཡིན་པ་རེད་བ། ཨ་ནི་མི་འདི་གིས་ང་ཚོ་སྤྱི་ཚོགས་ད་ལྟ་ཟླ་དྲུག་ཕར་དྲུག་ཕྱིན་བཞག་པ་འདི་ཚུར་རུག་རུག་བཟོ་ཐུབ་ཀྱི་འདུག་བས། མི་འདི་གིས་རེད་བ། ང་རང་ཚོ་སྤྱི་ཚོགས་ད་རྒྱ་བལ་འབྲུག་གསུམ་ནང་ལ་ཡོད་མཁན་དང་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་དེ་ངས་བོད་པ་མི་རིགས་འདི་ཚོ་སྡིངས་ཆ་གཅིག་སྒང་ལོགས་ལ་ཁྲིད་ཐུབ་ཀྱི་འདུག་བས། དེ་འདྲའི་གཅིག་གི་ང་ཚོ་གི་བསམ་བློ་ཅིག་བཏང་བྱས། ཏན་ཏན་ཁོ་རང་ང་ཚོ་གི་2026ནང་གི་ཨ་ནི་འོས་བསྡུ་སྒང་ལ་ཕབ་ཡག་གི་ད་ལྟ་ནས་གྲ་སྒྲིག་ཅིག་གནང་བྱས་ཕེབས་དགོས་ཀྱི་ཡོད་རེད་མ་གཏོགས། ཨ་ནི་ད་དུང་ཡིན་ན་ང་ཚོ་མུ་མཐུད་ནས་རེད་བ། མི་དེ་གཞིས་ཆགས་གཅིག་པ། མི་དེ་ང་ཚོ་ཕ་ཡུལ་གཅིག་པ། མི་དེ་ང་ཚོ་སློབ་གྲྭ་གཅིག་པ། མི་དེ་ང་ཚོ་སློབ་གྲྭ་ནང་ལ་རྒན་བདག་ཡིན་པ། འདི་འདྲའི་གི་བཀའ་མོལ་དང་འདི་འདྲའི་གི་བསམ་བློ་བཏང་སྟངས་དགོངས་པ་བཞེས་སྟངས་བྱས་བྱས་རྣམ་པ་ཚོ་ཕེབས་བསྡད་པ་ཡིན་ན། 2020ནས་ད་ལྟ་བར་དུ་ནང་ལོགས་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་རེ་ཡར་རྒྱས་འགྲོ་སོང་། ག་རེ་བྱུང་སོང་བྱུང་མ་སོང་། ང་ཚོ་ཚང་མ་ལ་མཐོང་མཐོང་རེད། མཁྱེན་མཁྱེན་པ་རེད། ད་འདི་མུ་མཐུད་ནས་འགྲོ་ངེས། དེ་འདྲའི་ཅིག་གི་ལམ་ཅིག་ང་ཚོ་གི་ཡང་བསྐྱར་2026ནང་ལ་བཟོས་པ་ཡིན་ན། འདི་སུ་ལ་ཕན་ས་རེད། སུ་ལ་གནོད་ས་རེད། འདི་དགོངས་པ་བཞེས་ཡ་འདི་ཏན་ཏན་ཁོ་རང་གཞོན་སྐྱེས་ཚོ་ལ་ད་རེས་འགན་ཤུགས་ཆེན་པོ་ཡོད་རེད་བསམ་ས་རུ་དྲན་བྱས། ད་རེས་སོ་སོ་གི་དུས་ཆེན་སྟོན་བྱས་རྣམ་པ་ཚོ་མདུན་ལ་ཡང་ཆགས་བསྡད་ཡོད། གལ་ཏེ་ངེད་ཀྱི་སྐད་ཆ་བཤད་སྟངས་དང་ངེད་ཀྱི་ཚོར་བ་སྤུངས་སྟངས་ཐོག་ནས་ཡང་རྣམ་པ་ཚོ་ལ་ཡང་ཕོག་ཐུག་ཕྱིན་པ་ཡིན་ན་དགོངས་སེལ་དང་སྦྲགས་བྱས་དགོངས་དག་ཞུ་ཡ་ཡིན། ད་ག་རང་ཡིན། ཨ་ནི་ད་སྐད་ཆ་བཤད་ཡ་དང་བརྙན་ཐུང་བཀྲམ་ཡ་དང་པར་འདི་འདྲ་བཀྲམ་ཡ་འདི་འདྲ་མང་པོ་ཅིག་ཡོད་རེད་བ། ཡིན་ན་ད་ལྟ་གནས་སྐབས་ཅིག་རིང་ག་བརྙན་ཐུང་འདི་འདྲ་དང་པར་འདི་འདྲ་ཨ་ནི་བཀྲམ་མ་དགོས་པ་བྱས་བྱས་སོ་སོ་གི་གང་ཐུབ་ཐུབ་ཀྱི་འབད་བརྩོན་བྱས་བསྡད་ཀྱི་ཡོད། གང་ཟེར་ན་ད་རིང་ངས་ད་གིན་གོང་དུ་ལབ་པ་ནང་བཞིན་རེད། ང་རྒྱ་གར་ནང་ལོགས་ལ་འགྲོ་དགོས་ཡ་གི་རྒྱུ་མཚན་གཙོ་བོ་གཅིག་དེ་ང་རང་ཨ་མ་གྲོངས་བསྡད་མཁན་གྱིས་ང་ལ་ཡ་རེ་བ་སྐྱོང་བ་ནང་བཞིན་བྱེད་ཀྱི། ད་རིང་ཨ་མ་གྲོངས་མཁན་དེ་ང་རང་གི་གནས་སྐོར་ཁྲིད་པའི་གི་སྐད་ཆ་རེད། ང་རང་གི་ཨ་མ་གྲོངས་མཁན་དེ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ལ་ངེད་ཀྱིས་ཁྲིད་པའི་གི་ངོ་བོ་ཙམ་རེད། སོང་ཙང་དེ་གི་ཞར་དང་ཞོར་ལ་ད་ང་ཚོས་ཨ་ནི་ང་རང་ཚོ་བཙན་བྱོལ་བོད་མི་སྒྲིག་འཛུགས་ཟེར་ན་མ་འགྲིག་བཙན་བྱོལ་བོད་རྒྱལ་ཁབ་ཀྱི་ཆེད་དུ་ལ་ཨ་ནི་ཞར་དང་ཞོར་ལ་དེ་ཚོ་སྒང་ལོགས་ལ་ང་རྒྱ་གར་ལ་ཕྱིན་པ་རེད། སོང་ཙང་གང་ལྟར་མདོར་བསྡུས་ནས་བཤད་པ་ཡིན་ན་སོ་སོ་གི་བསམ་དོན་ལས་དོན་ག་རེ་ཡིན་ན་ཚང་མ་ཡག་པོ་ཅིག་བྱུང་སོང་ཨ། འདོད་བློ་ཁེངས་པོ་རུ་ཅིག་བྱུང་སོང་ཨ་བསམ་ས་རུ་བྱུང་། ཡིན་དུས་འདི་ཚོ་ཚང་མ་ས་གནས་ས་ཐོག་ནང་ལོགས་ལ་ང་ལ་ཡ་དུས་ཚོད་ཅིག་སྤྲད། ང་ལ་ཡ་ག་ལ་བསམ་ཤེས་ཅིག་བྱས་བྱས་དུས་ཚོད་གནང་བཞག་མཁན་ཚང་མ་ལོགས་ལ་ངེད་ཀྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ག་རང་ཡིན། ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་། མ་འོངས་པ་ལ་ཡང་རྣམ་པ་ཚོ་མཉམ་དུ་མཇལ་བའི་གི་རེ་བ་དང་ཡིད་ཆེས་གཙང་མ་ཡོད་བྱས་ནས་ཞུ་ཡ་ཡིན། ཐུགས་ལྷོད་ལྷོད་བྱས་ནས་བཞུགས་རོགས་གནང་། གཏམ་ཚེ་སྔས་མ་ཡིན་ན་འགྱུར་བ་མེད། ད་དུང་ཡིན་ན་འགྱུར་བ་མེད། མ་འོངས་པ་ལ་ཡིན་ན་འགྱུར་བ་འགྲོ་དགོས་ཡ་གི་ཨ་ནི་གཞི་རྩ་ཁོ་རང་མེད། གང་ཟེར་ན་ང་ལ་ཡ་ཐུབ་ཚོད་དང་བརྙས་བཅོས་དང་ཨ་ནི་ལྗིད་ཁོག་བཅག་ཡ་དེ་ཚོ་ང་མཉམ་དུ་འགྲོ་གི་ཡོད་མ་རེད་ར། སོང་ཙང་དེ་འདྲའི་ཐུབ་ཚོད་བཏང་མཁན་དང་བརྙས་བཅོས་བཏང་མཁན་དང་ལྗིད་ཁོག་བཏང་མཁན་བཅག་མཁན་དེ་ཚོ་གིས་ཚང་མ་ལོག་གིས་མཁྱེན་གྱི་ཡོད་རེད། གཏམ་ཚེ་ལ་འདི་འགྲོ་གི་མ་རེད། གཏམ་ཚེ་ལ་འདི་ཞི་འཇམ་པོ་བྱས་ནས་སྐད་ཆ་བཤད་པ་ཡིན་ན་གཏམ་ཚེ་གི་མགོ་ཚུགས་ཀྱི་རེད་བསམ་བསམ་གི། ད་ང་ཚོ་སུ་དང་སུ་ལ་ཡིན་ན་འདི་ཚང་མ་ལོག་མཁྱེན་གྱི་ཡོད་རེད། སོང་ཙང་དེ་འདྲའི་ཅིག་གི་ངོ་ནས་ཨ་ནི་སོ་སོ་གི་ག་རེ་ཟེར་དགོས་རེད། མཐའ་གཅིག་ཏུ་ཨ་ནི་སྔས་མ་ལངས་ཕྱོགས་ག་རེ་ཡིན་ན་ལངས་ཕྱོགས་འདི་སྒང་ལོགས་ལ་བརྟན་པོ་ཡོད་བྱས་ནས་ཞུ་ཡ་ཡིན་ན། སྤྱི་ཚོགས་དྲ་ལམ་ནང་ལ་མར་ཐོན་བྱས་སྐད་ཆ་བཤད་སྟངས་སྒང་ལོགས་ལ་འགྱུར་བ་ཤུགས་ཆེན་པོ་ཕྱིན་ཡོད། ཕྱིན་དགོས་ཡ་གི་རྒྱུ་མཚན་མང་པོ་ཡོད། སོང་ཙང་འདི་འདྲ་རེད་བ་བྱིན། ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། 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 ཚེ་རིང་བླ་མའི་སྐྱབས། ལོ་བརྒྱ། ནད་མེད་ཚེ་རིང་།